ད་ཐོག་མ་དེ་ལ་ཡ་ཨ་ནི་ད་ང་རའི་ཉེ་ཆར་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ད་གང་ལྟར་རང་སྲོག་བློས་གཏོང་བྱས་པའི་གི་རྗེས་ལ་ཡ་ཨ་ནི་ཅིག་ད་ག་སོག་རེད། བོད་པ་མང་པོ་ཞེ་པོ་ཅིག་ཨ་ནི་ལས་འགུལ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་དང་། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་ཡ་རྒྱབ་སྐྱོར་མཚོན་པའི་རྣམ་པ་ཤུགས་ཆེན་པོ་བཏོན་དང་སྟོན་བཞིན་པ་དེ་འདྲ་རེད་ཤག་རྩ་བའི་གི་ཁོ་མི་སོ་སོའི་རྣམ་དཔྱོད་དང་མི་སོ་སོའི་བསམ་བློ་བཏང་སྟངས་མི་སོ་སོ་གི་ཨ་ནི་བསམ་པའི་འཁྱེར་སོ་ཕབ་ནས་ཨ་ནི་སོ་སོ་གི་ཨ་ནི་ག་སོག་རེད་ད། ལས་འགུལ་རེ་རེ་སྤེལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལས་འགུལ་སྤེལ་མཁན་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་དེའི་ཐོག་ལ་ཡ། སོ་སོ་རང་ཉིད་ཨ་ནི་བོད་པ་ཡིན་པ། ཨ་ཅིག་བོད་པ་གི་ད་ག་སོག་རེད། ཆོས་དང་རིག་གཞུང་གི་ཐོག་ལ་ཡ་རྒྱུས་མངའ་ཕྲན་བུ་ཡོད་པ། ཨ་ཅིག་ཀ་མད་30་ཐམ་པ་ལ་ཡ་དབྱངས་དགར་བྱས་ཨ་ནི་ཅིག་འབྲི་ཀློག་ཕྲན་བུ་ཤེས་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་དེ་ནས་མར་ཚིག་གཅིག་གཉིས་ཅིག་ཞུ་ཡག་གི་འདོད་པ་དེ་འདྲ་བྱུང་སོང་། ད་ངེད་ཀྱི་ལས་འགུལ་དེ་ཁྱེད་རང་ཚོ་ད་ཏོག་ཙམ་ཁག་ཁག་འདྲ་བོ་ཅིག་ཆགས་བསྡད་ཤག་ག་རེ་ཟེར་ན་ངའི་ལས་འགུལ་དེ་ཨེ་འདྲ་འདྲ་བོ་ཅིག་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་རང་སྲོག་བློས་དགོས་ཡག་རྒྱུ་མཚན་དེ་ག་པར་ཐུག་འདུག་ཟེར་བྱས་རེད་པ། ང་ཚོ་གི་རྒྱུ་མཚན་དེ་ག་པར་ཐུག་ཡོད་རེད་ཟེར་ན་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ཁོང་གིས་རང་སྲོག་བློས་པ་དེ་ངས་གཞི་དེ་ལ་བཞག་གི་ཡོད་རེད་པ། ད་མི་སོ་སོ་སོ་གི་བསམ་བློ་བཏང་སྟངས་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ངེད་ཀྱི་ནུས་པ་གི་ཆ་ནས་རེད་པ། ཨ་ནི་ངས་རྒྱ་ནག་གཞུང་ལ་ཡ་རྒྱ་ནག་གཞུང་གིས་བཟོས་བཞག་རྒྱུ་ཁྲིམས་ཅིག་ཡོད་རེད་པ། ཨ་ནི་ཅིག་མི་རིགས་མཐུན་སྒྲིལ་གྱི་ཐོག་ནས་ཨ་ནི་རྒྱལ་ཁབ་ཅིག་ལ་སྐད་ཡིག་ཅིག་ཟེར་ཡ་ཅིག་འདི་ལ་ཡང་ངས་ཕ་གིའི་རྒྱ་ནག་གཞུང་གིས་ཨ་ནི་བྲིས་བཞག་པའི་གི་ཨ་ནི་ཁྲིམས་ཡིག་ཅིག་ཡོད་རེད་པ། དེ་རལ་ཡ་དང་དེ་ལ་མེ་སྲེག་རྒྱག་ཡ་དང་འདི་འདྲས་ཀྱི་ཨ་ནི་ག་སོག་རེད་ད། ལས་འགུལ་དེ་ལ་ཡང་ངས་ཐེ་ཚོམ་གྱི་ཡིད་སྨོན་གང་ཡང་སྐྱེ་གི་ཡོད་མ་རེད། ད་ང་རང་རང་གིས་འཇོན་པའི་ལས་འགུལ་དེ་ག་རེ་རེད་དོ་ཟེར་བྱས་རེད་པ། ད་དྲི་བ་སླེབས་ཀྱི་རེད་པ། ཁྱོད་འདི་ག་བྱས་ནས་བྱེད་ཀྱི་མེད། གཞན་པ་དེ་ག་རེ་བྱས་ནས་ཁྱེད་རང་ལ་ཡ་དེ་འདྲས་ཀྱི་ཨ་ནི་ཅིག་སླེབས་སོང་ཟེར་སྐད་ཆ་ཞིག་སླེབས་ཀྱི་རེད་པ། ངེད་ཀྱི་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཚེ་སྲོག་གི་རིན་འབབ་དེ་ཨ་ནི་ང་རང་གི་སོ་སོ་གི་ངོས་ནས་འཇལ་ཐུབ་པ་བྱེད་ཡ་དེ་གང་ཡིན་ཟེར་ན། ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རྒྱལ་ཁབ་འདི་དང་མི་རིགས་འདི་གི་ཆེད་དུ་ཨ་ནི་སྐུ་སྲོག་བློས་དགོས་ཡག་གི་རྒྱུ་མཚན་འདི་ག་པ་ལ་ཐུག་འདུག་དེ་ལ་བསམ་བློ་ཞིག་བཏང་། དེ་བསམ་བློ་ཞིག་བཏང་དུས་ཙམ་པ་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཡོང་ཡག་ཆོལ་གསུམ་གཅིག་སྒྲིལ་ཡོང་ཡག་འོ་འདི་བཀའ་སློབ་དེ་རེད་འདུག་ད་ངེད་ཀྱིས་དེ་རིང་ནས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་རྩ་བའི་ང་རྒྱུན་དུ་ཨ་ནི་ཅིག་བོད་སྐད་ཀྱི་ཐོག་ལ་ཡ་དང་ཞེན་ཡོད་བསྡད་རྒྱུ་ཞིག་དང་བོད་ཡིག་བྲིས་ཡག་ལ་དགའ་ཚོར་ཡོད་བསྡད་པ་ཅིག་རྒྱུན་དུ་ནས་རེད། ཡིན་ན་ཡང་ངས་དེའི་སྒང་ལ་ཡ་ཤུགས་སྣོན་བརྒྱབ་བྱས། ཨ་ནི་གང་ལྟར་རྒྱ་ནག་གཞུང་གིས་ཨ་ནི་བོད་པའི་ཆོས་དང་རིག་གཞུང་རྩ་མེད་བཟོ་གི་ཡོད་རེད། རེད་བ། ད་འདི་བཀག་སྡོམ་ང་ཚོ་གི་ནུས་པའི་ཐོག་ནས་བྱེད་ཐུབ་ཀྱི་རེད་ཟེར་ན་བྱེད་ཐུབ་ཀྱི་མ་རེད། ད་འོ་ན་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། སོ་སོ་རང་ཉིད་ནས་འགོ་བཙུགས་བྱས་ཨ་ནི་ཉི་མ་དེ་རིང་ནས་ཁྱིམ་ཚང་དེའི་ནང་ལོགས་ལ་ཡ་བོད་སྐད་རྒྱག་དགོས་ཡ་རེད་བ། སྤུ་གུ་ལ་ཡིན་ནའི་བོད་ཡིག་གི་ཐོག་ནས་ཕར་ཚུར་ཨ་ནི་ག་སོག་རེད། འཕྲིན་ཐུང་བཏང་ཡ་རེད་བ། བརྙན་ཐུང་ཅིག་བཟོས་པ་ཡིན་ནའི་བརྙན་ཐུང་གི་འགོ་བརྗོད་ལ་ཡ་ཁ་བྱང་གི་ཐོག་ལ་ཡ་བོད་ཡིག་བྲིས་ཡ་རེད་བ། ཟ་ཁང་ཆུང་ཆུང་ཅིག་ལས་མེད་པ་ཡིན་ནའི་དེའི་འགོ་བརྗོད་དང་པོ་དེ་ལ་ཡ་བོད་ཡིག་བྲིས་ཡ་རེད་བ། ཚོང་ཁང་ཆུང་ཆུང་ཅིག་ཡོད་པ་ཡིན་ནའི་བོད་ཡིག་བྲིས་ཡ་རེད་བ། དཔེ་ཆ་བཞག་ན་དེ་རིང་ཁ་སང་ང་ཚོ་དྲ་ཐོག་ལ་ཚོང་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་མང་ཆེ་ཅིག་ཨིན་ཇི་གི་ཐོག་ནས་བྲིས་ཀྱི་འདུག་བ། ཨ་ནི་འདི་ཚོ་ཨིན་ཇི་ཐོག་ནས་བྲིས་མཁན་མང་ཆེ་ཅིག་མགོ་རིལ་རིལ་བཟོས་ཚར་ཤག་ལ། རྒྱ་ནག་གཞུང་གི་ཤོག་གུ་དེ་མེ་སྲེག་བརྒྱབ་ཚར་ཤག་ཡིན་ན་ཡང་ལག་ལེན་དངོས་ཀྱི་ཐོག་ནས་ཨ་ནི་སོ་སོའི་གི་མི་རིགས་ཀྱི་སྐད་ཡིག་དེ་བྲིས་མཁན་མི་འདུག་ཨ། ད་ངས་ཟེར་ན་སོ་སོའི་མི་རིགས་ཀྱི་སྐད་ཡིག་དེ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་མི་འབུམ་གཅིག་ལྷག་ཙམ་ཡོད་རེད། ང་ཚོ་གི་ཨ་ནི་དེ་རིང་ནས་འགོ་བཙུགས་བྱས་རེད་བ། ནང་མི་ཡོད་དོ་ཅོག་འཛོམས་པའི་སྐབས་ལ་ཡ་ཨ་ནི་བོད་སྐད་གཙང་མ་ཅིག་རྒྱབ་ཐུབ་ཡ་རེད་བ། ཕན་ཚུན་ལ་ཡ་ཨ་ནི་ཅིག་འཕྲིན་ཐུང་བཏང་པའི་སྐབས་ལ་ཡིན་ནའི་བོད་ཡིག་གི་ཐོག་ནས་བྲིས་ཐུབ་ཡ། ཡི་གེ་དག་ཆ་ནོར་བ་ལ་ཁག་པོ་ཅིག་ཡོད་མ་རེད། དག་ཆ་ནོར་གི་རེད། དག་ཆ་ཅིག་མ་ནོར་མཁན་གྱི་མི་གཅིག་ཡང་ཡོད་མ་རེད། དཔེ་ཆ་བཞག་ན་རྩོམ་པ་པོ་གཅིག་གིས་དེབ་རྩོམ་པ་ཡིན་ན་དེབ་དེ་ལ་ཞུས་དག་ཉུང་ཤོས་ལ་བཞི་ལྔ་དྲུག་བཏང་དགོས། གང་ཡིན་ཟེར་ན་རྩོམ་པ་པོ་དེ་ཤེས་ཡོན་ཚད་དང་ལྡན་པ་རེད། ཡིན་ན་ཡང་ཁོང་གིས་ཅིག་གློག་ཀླད་སྒང་ལ་ཡི་གེ་བྲིས་པའི་སྐབས་ལ་ཡིན་ནའི་རེད། ཐོག་མར་མར་ཨ་ནི་མ་དཔེ་ཟིན་བྲིས་བྱེད་པའི་སྐབས་ལ་ཡིན་ནའི་རེད། དག་ཆ་ནོར་གི་ཡོད་རེད། དེ་ལ་ཡ་ཨ་ནི་ཡང་རིག་པ་གསར་པ་ཅིག་ཕར་ཕྱོགས་ནས་མི་ཚོས་སྐད་བཏང་ནས་ཨ་ནི་སྐུ་མཁྱེན་དེ་ལ་ཡ་ཞུས་དག་བྱེད་རོགས་བྱེད་ཟེར། ཞུས་དག་དེབ་གཅིག་ལ་ཡ་ཞུས་དག་གསུམ་བཞི་ལྔ་དྲུག་དེ་འདྲ་བྱེད་ཀྱི་ཡོད་རེད། དེབ་གལ་ཆེན་པོ་ཅིག་རྩོམ་ཡག་ལ། བྱས་ཙང་ཁྱེད་རང་གི་འཕྲིན་ཐུང་བྲིས་ཡག་ནང་ལོགས་ལ་ཡ་ཡི་གེ་དག་ཆ་ནོར་བ་ཡིན་ནའི་ཁག་པོ་ཅིག་ཡོད་མ་རེད། ཁྱེད་རང་གི་ཡི་གེ་དག་ཆ་ནོར་གི་རེད་བསམ་བྱས་ཨ་ནི་ཕར་ཕྱོགས་དེ་ནས་མི་རིགས་གཞན་པ་ཅིག་གི་སྐད་ཡིག་གཡར་བྱས་ཨ་ནི་འདི་བེད་སྤྱོད་བཏང་བྱས་ཨ་ནི་སོ་སོའི་དྲ་རྒྱའི་སྒང་ལ་བཀྲམ་པ་ཡིན་ན་ཨ་ནི་འདི་ཁྱེད་རང་གི་མགོ་རིལ་རིལ་བཟོས་མ་བཟོས་ཡོད་མ་རེད་ལ། ཁྱེད་རང་རྒྱ་ནག་གཞུང་གི་ཁྲིམས་ཡིག་དེ་ལ་ཡ་མེ་སྲེག་རྒྱག་མ་རྒྱག་པའི་ཡོད་མ་རེད། ཨ་ནི་བོད་རྒྱལ་ལོ་ལབ་མ་ལབ་ཡ་ཡོད་མ་རེད། མདོར་བསྡུས་ན་ཨ་ནི་རྗེ་གུང་ཐང་ཚང་གིས་གསུངས་པ་ནང་བཞིན་ཁྱེད་རང་གི་རྩ་བ་བོར་ནས་ཡན་ག་གཅུས་པ་རེད། འོ་འདི་རེད། ད་ངས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན། ངས་ཉི་མ་དེ་རིང་ནས་ཡན་ག་བོར་གི་ཡན་ག་གི་ཆེད་དུ་ངས་རྩ་བ་བོར་གི་མེད། ངས་རྩ་བ་འཇུས་བསྡད་ཀྱི་ཡོད་རེད། རྩ་བ་འཇུས་ས་དེ་བོད་པའི་མི་རིགས་རིག་གཞུང་གི་སྐད་ཡིག་ལ་འགྲོ་གི་ཡོད་རེད་པ། ད་ཁྱེད་རང་ཚོས་རྒྱུན་དུ་དམིགས་བསལ་གྱི་མང་པོ་ཅིག་གིས་བོད་པའི་གི་སྐད་ཡིག་ནང་ལོགས་ལ་ཡ་སྐད་ཡིག་གཞན་པ་ཅིག་སྤྲད་བསྡད་ཀྱི་ཡོད་རེད་ར། སྤྲད་ལབ་དུས་ཙམ་པ་ཧོབ་སེ་བཏང་ན་ཁོ་སྙིང་རྗེ་པོ་སྤྲད་ཀྱི་ཡོད་རེད། གནད་འགག་གང་ཡང་ཡོད་མ་རེད། ཡིན་ན་ཡང་ང་ཚོའི་རྒྱ་ནག་གུང་ཁྲན་ཏང་གིས་ང་ཚོ་བོད་པའི་ཐོག་ལ་བཙན་འཛུལ་བྱས་པ་རེད་པ། བཙན་འཛུལ་བྱས་ཟེར་དུས་ཙམ་པ་ལ་ཡིན་མིན་ཟེར་ས་མེད་པ་ལ། དཔེ་དེ་ང་ཚོའི་རྒྱལ་ཁབ་འཕྲོག་ང་ཚོའི་མི་རིགས་བཅོམ། ང་ཚོའི་རིག་གཞུང་དང་བཅས་པ་ཨ་ནི་མེད་པ་བཟོས་པ་རེད་པ། ད་དེ་ང་ཚོ་ཚང་མ་ལོག་མཁྱེན་གྱི་ཡོད་རེད་པ། ད་འོ་ན་འདི་རྒྱ་ནག་གཞུང་གིས་ང་ཚོའི་མི་རིགས་ཀྱི་ཐོག་ལ་བྱས་པ་རེད། ད་ང་ཚོས་སོ་སོའི་སྐད་ཡིག་གི་ཐོག་ལ་ཡ་ཨ་ནི་བཙན་འཛུལ་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་ན་དེ་རིང་ཁ་སང་ཨ་ནི་བོད་ཡིག་བྲིས་སའི་ས་ཁོངས་ཀྱི་ནང་ལོགས་ལ་ཡ་ཨིན་ཇི་བྲིས་པ་བྲིས་ཡོང་དུས་ཙམ་པ་བོད་ཡིག་ཁྱབ་ཁོངས་དེ་ཆུང་རུ་བཏང་བ་རེད། བོད་ཡིག་བྲིས་སའི་ཁྱབ་ཁོངས་དེ་ཆུང་རུ་བཏང་དུས་ཙམ་པ་དེ་ནང་ལ་ཨིན་ཇི་སླེབས་དུས་ཙམ་པ་ཨིན་ཇི་དེ་གིས་བོད་པའི་ཡི་གེ་ལ་བཙན་འཛུལ་བྱས་ཙང་འདི་ལ་ཡ་བོད་པའི་ཡི་གེ་ཁོར་ཡུག་ཆུང་རུ་བཏང་བ་རེད། འོ་འདི་བཙན་འཛུལ་རེད། དེ་བཙན་འཛུལ་དེ་ག་ཡིན་ཟེར་ན་སོ་སོས་སོ་སོ་བྱས་བཞག་རྒྱུ་རེད། དེ་ནང་བཞིན་ང་རང་ཚོ་ནང་མི་ཕན་ཚུན་སྐད་ཆ་བཤད་དུས་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཕན་ཚུན་སྐད་ཆ་བཤད་དུས་ཡིན་ནའི་རེད། འདིའི་ནང་ལོགས་ལ་ཡ་སྐད་ཡིག་གཞན་པ་ཅིག་ཨ་ནི་བསྲེ་ལྷད་བྱས་ནས་ཡར་སྤྲད་ཡོང་ནས། དཔེ་དེ་ཧུར་ཐག་འབད་ཐག་བྱས་སྤྲད་འགྲོ་མཁན་དེ་འདྲ་ཡོང་གི་འདུག་འོ་འདི་ཚོ་ཚང་མ་ལ་བཙན་འཛུལ་རེད། དཔེ་ཆ་བཞག་ན་དེ་རིང་ཁ་སང་ང་ཚོ་གི་གུང་གསེང་གི་ཉིན་མོ་ཟེར་ཡ་དེ་ལ་ཡ་མང་ཆེ་ཅིག་གིས་ཆུ་ཊི་ལབ་ཀྱི་རེད། ཆུ་ཊི་ཟེར་ཡ་གི་ཚིག་འདི་གིས་སུ་ལ་བཙན་འཛུལ་བྱས་པ་རེད། གུང་གསེང་ཟེར་ཡ་དེ་ལ་བཙན་འཛུལ་བྱས་པ་རེད། གུང་གསེང་བསྡད་སའི་གི་ས་ཆའི་སྒང་ནས་ཡ་སུ་སླེབས་པ་རེད། ཆུ་ཊི་ཟེར་ཡ་དེ་སླེབས་པ་རེད། ཆུ་ཊི་ཟེར་མཁན་འདི་གིས་འདི་གཉིས་ཀ་ནས་གུང་གསེང་ཟེར་ཡ་དེ་བཙན་འཛུལ་བྱས་ནས་ལོ་10 20 30 40 50 རྗེས་ལ་ཡ་ཨ་ནི་སྤུ་གུ་ལོ་ཆུང་མཁན་གྱི་བོད་པ་ལོ་ཆུང་མཁན་གྱི་ཀླད་པའི་ནང་ལོགས་ལ་ཡ་ཨ་ནི་གུང་གསེང་ཟེར་ཡ་ཚིག་དེ་ཡོད་མ་རེད། འདི་ག་རེ་བྱས་ནས་ཡོད་མ་རེད་ཟེར་ན། དེ་རིང་ང་ཚོས་ཀྱི་ཨ་ནི་གུང་གསེང་ཟེར་ཡ་གི་ཚིག་དེའི་སྒང་ལ་ཡ་ཆུ་ཊི་ཟེར་ཡ་ཚིག་དེ་ཨ་ནི་ས་ཆ་ཁོ་རང་འཕྲོག་ནས་འདི་སྐྱེལ་བ་རེད་པ། འདི་སྐྱེལ་མཁན་སུ་རེད། ང་ཚོ་རེད། བྱས་ཙང་ང་ཚོ་གི་རྒྱ་ནག་གཞུང་གིས་ང་ཚོ་བཙན་འཛུལ་བྱས་ཏེ་རྒྱལ་ཁབ་ཅིག་དང་རྒྱལ་ཁབ་ཅིག་གི་བར་གྱི་འཐབ་རྩོད་ཀྱི་ཐོག་ནས་རྒྱལ་ཁབ་ཅིག་ལ་ཁེ་བཟང་ཡོང་ཡག་གི་ཆེད་དུ་མི་རིགས་ཅིག་ལ་ཡ་གཉའ་གནོན་བཏང་བ་རེད། བཤུ་གཞོག་བཏང་བ་རེད། འདི་ཕར་ཕྱོགས་དེ་ལ་ཁེ་ཕན་ཡོང་ཡག་ཅིག་གི་ཆེད་དུ་བྱས་པ་རེད། ད་འོ་ན་ང་ཚོས་ག་རེ་བྱས་ནས་སོ་སོའི་མི་རིགས་ལ་ཡ་སོ་སོས་ག་རེ་བྱས་ནས་བཙན་འཛུལ་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་ན་ཟ་ཁང་གཅིག་ནང་ལ་འགྲོ་བ་ཡིན་ན། ཟ་ཁང་འདི་གི་ཟས་ཐོ་གི་ནང་ལོགས་ལ་ཡ་བོད་ཡིག་བྲིས་འཇོག་ག་ཚོད་འདུག་མ་བྲིས་འཇོག་ག་ཚོད་འདུག་རེད་བ། ད་གལ་སྲིད་འདིའི་ནང་ལོགས་ལ་ཡ་བོད་ཡིག་རྐྱང་པ་ཡོང་གི་རེད་པས་ཟེར་ན་ཁག་པོ་རེད། གཞོགས་གཅིག་ལ་ངེས་པར་དུ་བོད་ཡིག་དང་གཞོགས་གཅིག་ལ་ཨིན་ཇི་བྲིས་ནས་འགྲིག་གི་ཡོད་རེད། ཡིན་ནའི་བོད་ཡིག་ད་ངེས་པར་དུ་བཞག་དགོས་ཡ་ཆགས་ཀྱི་ཡོད་རེད། ཡིན་ན་དེ་རིང་ཁ་སང་ཟ་ཁང་ཆེ་རིང་ཆེ་ཚད། ཨ་ནི་ཚོང་ཁང་རྫིག་རིང་རྫིག་ཚད། དཔལ་འབྱོར་ཡོད་རིང་ཡོད་ཚད་ཀྱི་ཁྱིམ་ཚང་གི་ནང་ལོགས་ལ་ཡ་བོད་སྐད་ཡོད་མ་རེད། རྒྱུ་ཆེ་རིང་ཆེ་ཚད་ཀྱི་ནང་ལོགས་ལ་བོད་སྐད་ཡོད་མ་རེད། རེད་བ། ཚོང་ཁང་ཆེ་རིང་ཆེ་ཚད་ནང་ལོགས་ལ་ཨ་ནི་བོད་ཡིག་ཡོད་མ་རེད། ཨ་ནི་འོག་ནས་ཉམ་ཆུང་མི་མང་གཞི་རིམ་མི་མང་གི་ནང་ལོགས་ལ་ཨ་ནི་ཅིག་ཚོང་ཁང་ཆུང་ཆུང་དེ་འདྲ་ཡིན་ན་ཨ་ནི་ཕྲན་བུ་ཅིག་ད་བོད་ཡིག་མཐོང་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ང་ཚོ་གི་རྒྱ་ནག་གཞུང་གི་བཏོན་བཞག་འཇོག་གི་ད་སྲིད་ཇུས་དེ་ལ་ངོས་ལེན་མེད། ཁོ་རྡོག་རྫིས་དང་ཁོ་མེ་སྲེག་རྒྱག་ཁོ་ཁྲལ་བྱས་ནས་ད། ཅིག་ཕར་ཕྱོགས་པ་དེ་ལ་ཡ་ཁོང་ཁྲོ་ལངས་ཡ་ཅིག་མིན་ཤོད་ཅིག་གི་དོན་དངོས་ཐོག་ལ་ཡ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཡོང་ཡ་ལ་ཕན་གྱི་རེད་པས། རྩ་བ་ཉིད་ནས་ཕན་གྱི་མ་རེད་དེ་གི། འདི་ངེད་ཀྱི་བསམ་ཚུལ་བཤད་ཀྱི་ཡོད་རེད་མ་གཞི་ངས་ཁྱེད་རང་ཚོ་ངོ་རྒོལ་བྱེད་ཀྱི་ཡོད་མ་རེད་ད། ད་ང་ཚོས་ག་རེ་བྱེད་དགོས་རེད། ང་ཚོ་དཔེ་ཆ་བཞག་ན་བོད་པའི་གི་རིག་གཞུང་ཨ་ནི་འཁྲབ་སྟོན་ཟེར་ཡ་དེ་འདྲ་ཡོང་གི་འདུག་བོད་པའི་ཅིག་ཅིག་བྱེད་ཟེར་དུས་ཙམ་པ་ད་དེ་ཚོ་སྒང་ལ་འགྲོ་དང་བོད་ཡིག་དང་ཨིན་ཇི་གཉིས་བྱས་པ་ཡིན་ན་བརྒྱ་ཆ་99་ཨིན་ཇི་རེད། རྒྱ་ནག་གཞུང་གིས་ཁྲིམས་བཟོ་དགོས་མི་འདུག་ཨ། མི་རིགས་གཅིག་ལ་ཡ་ཨ་ནི་སྐད་ཡིག་གཅིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་རྩ་མེད་ཟེར་དེ་རྒྱ་ནག་གཞུང་གིས་ཁྲིམས་ཕར་ཕྱོགས་ནས་ཁོ་ཚོས་ཁྲིམས་བཟོས་བཞག་པ་རེད་མ་གཏོགས་གཅིག་གི་ལག་ལེན་ང་ཚོས་བསྟར་གྱི་འདུག་ཨ། དེ་ལ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ལྟ་དང་། རེད་བ། ཕྱི་རྒྱལ་ཁག་ལ་གཅིག་ལྟ་དང་། ཨ་ནི་མི་ཆེན་དཔོན་ཆེན་ཚོ་གི་སྤུ་གུ་གི་སྐད་ཡིག་ལ་གཅིག་ལྟ་དང་རེད་བ། འདི་ཡིན་དུས་ཙམ་པ་ད། སོ་སོ་ནས་འགོ་བཙུགས་བྱས། སོ་སོའི་སྐད་ཡིག་རྒྱལ་གཅེས་དཔའ་བོའི་སྐུ་སྲོག་གི་དྲིན་ལན་འཇལ་དགོས་ཀྱི་ཡོད་ན། བོད་སྐད་རྒྱག་དགོས་ཀྱི་ཡོད་རེད། བོད་ཡིག་སྦྱང་དགོས་ཀྱི་ཡོད་རེད། བོད་པའི་ཆོས་དང་རིག་གཞུང་ལ་ཨ་ནི་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱེད་དགོས་ཀྱི་ཡོད་རེད། འདི་མེད་ནས་ཨ་ནི་རྩ་བའི་གི་ལས་འགུལ་ག་རེ་བྱས་པ་ཡིན་ནའི་ལས་འགུལ་སོ་སོ་སོ་ལ་རྣམ་པ་མ་འདྲ་ཡོད་རེད། ནོར་ཡོད་རྩ་བ་ཉིད་ནས་ཞུ་གི་མེད། གལ་ཆེན་ནང་གི་དོན་ཆེན་སོ་སོས་ལག་ལེན་བསྟར་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་ཀི་བརྒྱབ་ནས་ཨ་ནི་བྲག་ནས་མར་ཀི་ལན་ཅིག་སློག་གི་རེད། འདི་ཁྱི་ཨུ་རུ་འགྲམ་པ་མ་ན་ན་ང་བྲག་ཆུང་ན་བ་ཚ་ལེ་མེད་ཟེར་བ་ནང་བཞིན་རེད། བྲག་གི་རྩ་ཐོག་ལ་ཀི་ཧི་ཧི་ལབ་ན་མར་ཀི་ཧི་ཧི་ལབ་ཀྱི་རེད། ད་ག་རང་རེད། ཀི་ཧི་ཧི་གི་ལན་ལ་ཀི་ཧི་ཧི་རྒྱབ་པ་རེད། དེ་མ་རྒྱུ་མཚན་ཁ་ཁུ་གཅིག་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཡ་ཨ་ནི་མི་རིགས་གཅིག་ལ་ཡ་འཕྲད་བསྡད་པའི་དཀའ་ངལ་འདི་ ཨ་ནི་ག་བ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ལྟོ་གྲོད་ཁོག་གང་ཆེད་དུ་འཕྲད་ཀྱི་ཡོད་མ་རེད། བོད་པའི་ཆོས་དང་རིག་གཞུང་གི་ཆེད་དུ་འཕྲད་ཀྱི་ཡོད་རེད། བོད་པའི་ཆོས་དང་རིག་གཞུང་འདི་ཉམས་སོང་པ་ཡིན་ན། བོད་རང་བཙན་རག་ནའི་རག་དབུ་མའི་ལམ་རག་ནའི་རག་གང་ལྟར་བོད་ཟེར་ཡ་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རྐང་གཅིག་ཚང་གི་ཡོད་མ་རེད། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡ་ཨ་ནི་ཅིག་ཕྱིའི་གི་མཁས་པ་ཆེན་པོ་ཡིན་ནའི་རེད། ཨ་ནི་ཅིག་ང་རང་ཚོ་ནང་ལོགས་ལ་ཡིན་ནའི་རེད། ཚང་མ་ལོག་གི་བོད་པའི་རིག་གཞུང་ལ་ཡ་དགའ་བོ་འདི་ག་ཚད་ཅིག་བྱེད་ཡ་དེ། ལོ་2500འི་གོང་ལ་ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་བོད་ག་རེ་ཟེར་དགོས་རེད། རྒྱ་གར་འཕགས་པའི་ཡུལ་ལ་ཡ་ཨ་ནི་སྐུ་བལྟམས། འདི་གི་མཛད་པ་འདི་གི་ཨ་ནི་ང་རང་ཚོ་བོད་ཀྱི་ལོ་པཎ་ཚོ་གི་སྐུ་ངལ་ཚད་མེད་བསྐྱོན་བཞག་མགྱོགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་ཆོས་དང་རིག་གཞུང་དེ་བོད་གངས་ཅན་གྱི་ལྗོངས་ལ་ཡོད་རེད། འདི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཅིག་ཧོབ་དེ་གང་ལ་སངས་རྒྱས་ཡག་གི་གོ་འཕང་ཐོབ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཕན་མ་ཐོགས་པ་ཡིན་ནའི་མི་ལ་ཡ་རང་བཞིན་གྱི་སློབ་གསོ། སེམས་ཞི་བདེའི་སློབ་གསོ་རེད་བ། འཛམ་བུ་གླིང་གི་ཁོར་ཡུག་ལ་ཡ་སྲུང་སྐྱོབ་བྱེད་ཡག་གི་སློབ་གསོ། མི་རིགས་གཅིག་གིས་གཅིག་ལ་མཐུན་སྒྲིལ་བྱེད་དགོས་ཡག་གི་སློབ་གསོ། གོ་མཚོན་གྱི་རིགས་བེད་སྤྱོད་བཏང་མ་དགོས་ལ་ཡ། ཨ་ནི་ཅིག་ཕན་ཚུན་གླེང་མོལ་གྱི་ཐོག་ནས་ཨ་ནི་ཞི་འགྲིག་ཡོང་ཡག་གི་སློབ་གསོ། ད་དེ་འདྲའི་གི་སློབ་གསོ་རྐྱང་རྐྱང་རེད། འདི་འཛམ་བུ་གླིང་རྒྱལ་ཁབ་ཀྱི་དེ་རིང་ཁ་སང་ཚན་རིག་པ་མཁས་པ་ཆེན་པོ་དེ་ཚོ་གིས་ནང་པའི་གཞུང་ལ་སློབ་སྦྱོང་བྱས་རྗེས་ཨ་ནི་སེམས་ཁམས་རིག་པའི་ཐོག་ལ་ཡ་ཨ་ནི་མི་མང་ལ་སློབ་གསོ་སྤྲད་སྟངས་ད་དེ་རིང་ཁ་སང་དགེ་བཤེས་རྣམ་པ་ཚོ་ལ་ཡ་བཀའ་འདྲི་ཞུ་གི་འདུག་ཨ། འོ་འདི་ཉམས་འགྲོ་གི་ཡོད་རེད་ད། ད་འདི་ཉམས་སོང་པ་ཡིན་ན། འོ་ད་མཇིང་པའི་རྩ་བླངས་བྱས་བོད་རང་བཙན་དགོས་ཡོད་ཟེར་བྱས་སྐད་བརྒྱབ་བྱས་འདི་གཉིས་ཀ་བོད་རང་བཙན་རག་པ་ཡིན་ནའི་བོད་པའི་སྐད་དང་རིག་གཞུང་ཆོས་འདི་གས་མེད་པ་ཡིན་ན་འཛམ་བུ་གླིང་འདི་ག་ལ་རྒྱལ་ཁབ་གསར་པ་ཅིག་དབུ་བརྙེས་པ་ལ་ཆ་བཞག་གི་རེད་མ་གཏོགས་ཅིག་རྒྱལ་ཁབ་དེ་ལ་ཐུན་མོང་མ་ཡིན་པའི་འཛམ་བུ་གླིང་འདི་ལ་ཕན་ཐོགས་སྒྲུབ་ཐུབ་མཁན་གྱི་ནུས་པ་ཏིལ་འབྲུ་ཙམ་ཅིག་ཡོད་མ་རེད། འདི་ང་ཚོས་མཁྱེན་པ་གནང་བ། འདི་མེད་པ་ཡིན་ན་ཨ་ནི་ད་ང་ཚོས་ག་རེ་བྱེད་དགོས་རེད། ཨ་ནི་ང་ཚོས་སོ་སོའི་མི་རིགས་ཀྱི་རིག་གཞུང་ལ་བདག་པོ་རྒྱག་དགོས་འདུག་རྒྱག་དགོས་མི་འདུག་འོ་འདི་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཐུགས་ལ་ཡོད་པ་དེ་འོ་འདི་རེད། འདིའི་ནང་ལོགས་ནས་ང་ཚོ་ལས་འགུལ་སྤེལ་དུས་ཡིན་ནའི་རེད། ག་དུས་ཡིན་ནའི། སེམས་པའི་ནང་ལོགས་ལ་རང་བཞིན་གྱི་ཞི་བདེ་ཅིག་དགོས་རེད། གང་ཡིན་ཟེར་ན་སོ་སོ་དཀའ་ངལ་འཕྲད་ནས་ང་ཚོ་ལས་འགུལ་སྤེལ་གྱི་ཡོད་རེད་པ། ད་ཕར་ཕྱོགས་དེ་ལ་དཀའ་ངལ་འཕར་མ་བཟོས་བྱས་ལས་འགུལ་སྤེལ་བ་ཡིན་ན་ཆོག་ག་རེད་པ། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཅིག་ཕལ་ཆེར་རྣམ་པ་ཚོས་མཁྱེན་ཡོད་ཀྱི་རེད། དེང་འཛམ་གླིང་གི་ཁྱོན་འདིར་མཛད་འཕྲིན་འཕེལ་རྒྱས་ལ་བརྟེན་ནས་ཕྱིའི་དངོས་པོའི་ཡར་རྒྱས་ཕུན་སུམ་ཚོགས་པོ་ཡོད་ན་ཡང་། ནང་སེམས་ཀྱི་འཁྱེར་སོ་བྱམས་སྙིང་རྗེའི་བསམ་བློ་དང་ལྡན་པའི་ཡ་རབས་སྤྱོད་བཟང་གི་གོམས་གཤིས་བཟང་པོ་དམིགས་སུ་བསལ་བ་དེ་རྒྱུན་འཇགས་སུ་གནང་ཤོག་ཨ་ཟེར་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རེད་དེ། འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ང་ཚོ་གིས་ཉན་བྱས་གཡུག་བཞག་མ་རེད་དེ། ལག་ལེན་བསྟར་དགོས་ཀྱི་ཡོད་རེད། ང་ཚོ་དཔེར་ན་ལས་འགུལ་སྤེལ་གྱི་ཡོད་པ་ཡིན་ནའི། སྐྱབས་མགོན་རིན་པོ་ཆེ་གི་བཀའ་ཁེ་སང་ད་མང་པོ་ཅིག་ངོ་ལ་བཀའ་ཕེབས་འདུག་བ། འདི་ཚོ་ཚང་མ་སེམས་པའི་ནང་ལ་བཞག་རེད་བ། དེ་འདྲ་གཅིག་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་མི་སྡུག་ཅག་དེ་འདྲའི་ཁ་ལ་ཡ་ཆང་རག་པ་ནང་བཞིན་བྱས་སྨྱོ་སྦྱོང་རྒྱབ། ཁྱུག་ཙམ་གཅིག་གི་རིང་ག་ལ་ཡ་འཚོ་བའི་དབང་གིས་རེད་བ། འདི་ཟླ་བ་གཉིས་གསུམ་གྱི་རྗེས་ལ་ཡ་ཨ་ནི་ཡལ་འགྲོ་གི་རེད། འདི་ལས་འགུལ་འདི་ཡལ་བ་ཡིན་ནའི། ཡིན་ནའི་སོ་སོ་གི་མུ་མཐུད་ནས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་ཡ། ཨ་ནི་ཤུགས་རྒྱག་ཡ་དེ་ནམ་ཡང་ཉམས་འཇུག་རྒྱུ་ཡོད་མ་རེད། འདིའི་ཐོག་ལ་ཡ་ང་ཚོས་གོམ་པ་མདུན་སྤོས་བྱེད་དགོས་གོ། འདི་འདྲས་ཅིག་གི་གོམ་པ་རྒྱག་ཡ་གི་ནུས་པ་མེད་པ་ལ་ཡ་ཨ་ནི་ཐོབ་རྒྱག་ཁེ་རྒྱག་ལ་འཚོ་བའི་དབང་གིས་ཨ་ནི་འདྲ་མ་འདྲ་ཅིག་བྱས་པ་ཡིན་ན་གང་ལྟར་རྗེ་གུང་ཐང་ཚང་གིས་གསུངས་པ་ནང་བཞིན་ཨ་ནི་རྩ་བ་བོར་ནས་ཡལ་ག་འཇུས་པ་རེད། འོ་འདི་རེད། གང་ལྟར་རྩ་བ་ལ་ཆུ་རྒྱག་མ་ཐུབ་ན་ཡལ་གའི་སྒང་ལ་ཆུ་བཞུ། ཕྱིས་ག་ཚོད་བརྒྱབ་ཡིན་ནའི་ཡལ་གའི་མདོག་དེ་ཐོན་ཐུབ་མ་རེད། འདི་ཡིན་དུས་ཙམ་པ་ང་ཚོ་ཚང་མ་ལོག་གི་བོད་པ་ཡོད་དོ་ཅོག་གི་ཨ་ནི་ཚུར་བསྒྲིལ་བྱས་བོད་པ་ནང་ཁུལ་ཐུག་སོང་ན་བོད་སྐད་རྒྱག་དགོས་ཡ་རེད་བ། དྲ་རྒྱ་གཅིག་གི་ཐོག་ལ་ཡ་སྐད་ཆ་བཤད་ཀྱི་ཡོད་ན་བོད་སྐད་ཀྱི་ཐོག་ནས་བཀའ་མོལ་གསུང་དགོས་ཡ། རེད་མ་རེད། ཕན་ཚུན་འཕྲིན་ཐུང་ཞིག་བཏང་པ་ཡིན་ནའི་བོད་ཡིག་གི་ཐོག་ནས་འབྲི་དགོས་ཡ་དཔེ་གལ་ཆེན་པོ་རེད། འདི་མེད་པ་ལ་ཡ་ཨ་ནི། ཞེ་པོ་ཞེ་པོ་དེ་འདྲས་ཀྱི་ད་ལས་འགུལ་སྤེལ་བ་དེ་ནོར་འཁྲུལ་རེད། རྩ་བ་ཉིད་ནས་ཞུ་མེད། ཡག་པོ་ཞེ་དྲག་རེད་དེ། ཡིན་ན་ཡང་འདི་གི་ནུས་པ་ཐོན་གི་མ་རེད་ལ། དེ་རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཐུབ་གི་མ་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་འདི་གི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱས་པ་ཡིན་ན། རྒྱ་ནག་གཞུང་ལ་ཡ། རྒྱ་ནག་གཞུང་གིས་བཟོས་བཞག་མཁན་ཁྲིམས་དེ་ལ་ང་ཚོས་བརྡ་ལན་སྤྲད་པ་རེད་ད། བརྡ་ལན་སྤྲད་པ་ཙམ་གྱིས་ཚིག་མ་རེད། བརྡ་ལན་དེ་གི་ནུས་པ་ཐོན་པ་རེད། འདི་མེད་ནས་ཨ་ནི། ཡ་ཡ་རྒྱུག་མ་མ་རྒྱུག་མཐའ་མའི་གཞུག་དེ་ལ་ཡ་ཨ་ནི། རྒྱག་ཡ་དེ་ནི་ར་མ་ལུག་ཅིག་རྒྱབ། བྲིས་ཡ་དེ་ནི་ར་མ་ལུག་ཅིག་བྲིས་བསྡད་པ་ཡིན་ན། གང་ལྟར་རྒྱ་ནག་གཞུང་གི་ཁྲིམས་དེ་བཏོན་ན་བཏོན། མ་བཏོན་ན་མ་བཏོན། རྒྱ་ནག་གཞུང་གི་ཁྲིམས་དེ་བཏོན་ཡོད་པ་ཆ་བཞག་ན་ལག་ལེན་ང་ཚོས་བསྟར། བཏོན་མེད་པ་ཆ་བཞག་ནས་རྒྱ་ནག་གཞུང་ལ་ཡ་ང་ཚོས་རྒྱབ་སྐྱོར་ང་ཚོས་བྱས་པ་རེད། འོ་དེ་རེད། དེ་ཡིན་དུས་ཙམ་པ་ཚང་མ་ལོག་ཐུགས་ལ་འདི་འདྲས་ཅིག་འཇགས་རོགས་བྱེད་ཞེས་ཞུ་ཡ་ཡིན། ངས་སྐད་ཆ་བཤད་ཡོང་དུས་ཙམ་པ་ཅིག་ཚིག་རྣམ་པ་ཚོ་ལ་ཡ་ཕོག་པ་དེ་འདྲས་ཡོང་སྲིད་པ་རེད་ད། ཏན་ཏན་རེད། ཡིན་ན་ཡང་ཤ་ཚའི་ཁ་ནས་གཏམ་སྙན་མེད་ཟེར་བ་ནང་བཞིན། རྣམ་པ་ཚོ་གིས་ཐུགས་ལ་མ་ཕོག་པ་ཅིག་གནང་རོགས་བྱེད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།